ནང་དང་བ་དང་གསོལ་བ་འབུལ་བ་ལ་བ་དགེ་བ་ལ་བ་བྱུང་བའི་དགེ་བ་དང་བ་ཟིན་པའི་དགེ་བ་ལ་དགེ་བྱེད་དང་། ཞེས་པ་ལ་བ་བྱེད་པ་དང་བ་བྱེད་ཆུང་བྱེད་དང་བ་ཟིན་པའི་བྱེད་པ་དང་བ་འབྲེལ་བ་བྱེད་པ་བྱེད་ཡོད་དེ་འབྲེལ་ལ་བ་དུ་བྱེད་བྱེད་པ་དང་བ་དུ་ཡོད་དུ་བ་དུ་བ་དང་བ་བྱེད་ཡོད་ཡོད་དུ་ཡོད་པ་དང་བ་དུ་བྱེད་དུ་བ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 ྱེད་རང་གི་དེ་ཉིད། འཛིན་པའི་ཕྱིར་རོ། གཟུགས་མེད་ཀྱི་ཁམས་ཞེས་པ་ནི་རྩ་བ་གཟུགས་མེད་ཀྱི་ཁམས་ན་གནས་མེད་དོ། སྐྱེ་བ་འདི་ནི་རྣམ་པ་བཞི། ཞེས་གསུངས་པ་དེའི་འགྲེལ་པ་གཟུགས་མེད་པའི་ཁམས་ན་དེའི་འཁོར་ཞེས་པ་དང་གནས་གཞན་ཐ་དད་པ་ནི་མེད་དོ། ཅི་སྟེ་ནུབ་མོ་གཟུགས་མེད་པའི་ཕྱིར་དང་གནས་གཞན་ཡང་དེའི་ཕྱིར་ཐ་དད་པའོ། གཟུགས་ཅན་བྱེད་པའི་ཕྱིར་རོ། མེད་ཀྱི་མ་ལུས་གང་དུ་ཡོད་པ་དེ་ཉིད་དུ་གཟུགས་མེད་པའི་ཏིང་ངེ་འཛིན་གོང་མ་ཐོབ་པ་དེ་དང་ལྡན་པ་ཉིད་དུ་སྐྱེའོ། འོ་ན་བར་དུ་གོང་མ་རྣམ་པ་བཞི་ཇི་ལྟར་བྱ་ཞེ་ན། དངོས་རྒྱུ་དངོས་རྒྱུ་ནང་འཁོར་བ་མཐའ་ཡས་སྟོང་པ་རྣམ་ཤེས་མཐའ་ཡས་དང་། ཅི་ཡང་མེད་པ་དང་འདུ་ཤེས་མེད་འདུ་ཤེས་མེད་འདུ་ཤེས་ཅི་ཡང་འདུ་ཤེས་མེད་ཁམས་འདུ་ཤེས་བྲལ་བའི་འདུ་ཤེས་མེད་བྲལ་བ་བྱེད་པའི་ཕྱིར་བྱ་འདུ་ཤེས་རྣམ་པ་མཐའ་ཡས་ལ་སོགས་པ་རྣམ་པ་ཞེས་བྱའོ། སེམས་ཉིད་ནི་ཡང་སུ་བ་རིག་པ་འདོད་ཆགས་ལས་རིག་ཡང་སུ་ལ་འདོད་ཆགས་དང་བ་ཅི་ཐོབ་པ་འདུ་ཤེས་ཁམས་ཀྱི་དོན་ནི་སྔ་མ་བཞིན་དུ་འགྲོ་དོན་ནི་གནས་འགྱུར་བར་ཤེས་པར་འགྱུར་རོ། ཤེས་པར་འགྱུར་རོ། གོས་དམར་པོ་ལ་སོགས་པའི་ཐེག་པ་ཆེན་པོའི་གཟུགས་མེད་ན་ཡང་གཟུགས་འདྲ་བ་ཡོད་པར་འདོད་དེ། དེ་དག་གིས་ལྟར་ན་དམན་པ་ལ་དགའ་བའི་སྒྲ་བྱ་བ་ཡིན་ལ། གནས་གཞན་ལ་བ་འོག་མིན་གྱི་སྟེང་ན་ཡར་བརྩེགས་ཡར་བརྩེགས་དུ་ཡོད་པ།